བརྒྱད་སྟོང་པ་ལུང་གསན་མཁན་ཚོའི་ཆེད་དུ་ལ་ཡང་འདི་ཡ་གི་ད་ལྟ་ཤོ་ལོ་ཀ་དེ་ག་བ་འདུག་འོང་འདི། ད་ལྟ་བརྒྱད་སྟོང་པ་གསན་མཁན་ཚོའི་ཆེད་དུ་ཡང་ཅིག་མ་མདོར་བསྡུས་ཅིག་ཞུ་ཡ་ཡིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་ནི་འབུམ་རྒྱས་པ། འབྲིང་པོ་བསྡུས་པ་ཐམས་ཅད་ཀྱི་དོན་གཅིག་ཏུ་བསྡུས་པ་དེ་སྤྱིར་བཏང་མདོ་སྡུད་པའི་ནང་ལ་ཡོད་རེད། ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁྲིད་བརྒྱད་སྟོང་པའི་གི་ནང་ལོགས་ལ་ཡང་ལེའུ་84ནང་ལ་བཞུགས་བསྡད་པ་དེ་རེད། ད་དེའི་དོན་དག་དེ་གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་། ཕུང་པོ་གཞན་དང་སྒྱུ་མ་གཞན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར་ད་བང་བསྒྲིགས་ནས་མར་གསུངས་ཡོད་རེད། ད་གཙོ་བོ་ག་རེ་ཟེར་ན་ཤེས་རབ་སྙིང་པོ་མདོ་ནང་ལ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ཡ་དེ་ད་འགག་འདྲ་པོ་འདྲི་ས་དེ་དེ་ནང་ཆགས་བསྡད་ཀྱི་ཡོད་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་པོ་དེ་རང་བཞིན་གྱིས་མ་གྲུབ་པ་ད་ནི་སྟོང་པ་ཉིད་ཡིན་པ་ཤེས་དགོས་ཀྱི་རེད། ད་དེ་ཤེས་ཡ་ལ་གང་འདིར་ཕུང་པོ་ལྔ་དག་སྒྱུ་མ་དང་འདྲ་བ་ཤེས་དགོས་ཀྱི་རེད་ཟེར། བཅོམ་ལྡན་འདས་ཀྱི་མདོ་ནང་ལོགས་ལ་ཡང་ད་ལྟ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ནང་ལ་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། སྤྲིན་ལྟ་བུ། མིག་ཡོར་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ་ཟེར་ནས་དཔེ་མང་པོ་བཞག་ཡོད་རེད། དཔེ་དེ་ག་རེ་ཟེར་ན་ང་ཚོ་གི་གཅིག་གི་མི་སྤྱོད་ཡུལ་ནང་ལ་ཡ་ཤེས་ཐུབ་ཡ། དཔེར་ན་མིག་ཡོར་ཟེར་ཡ་དེ་དངོས་གནས་ཡོད་མ་རེད། སྒྱུ་མ་ཟེར་ཡ་དེ་མིག་འཕྲུལ་ལ་སོགས་པ་དེ་ཚོ་བྲིས་ནས་དངོས་གནས་ཡོད་མ་རེད། ལྟར་སྣང་ལ་བདེན་པ་མཐོང་བ་རེད་མ་གཏོགས་དོན་ལ་མེད་པ་དེ་ཐུན་མོང་གི་སྤྱོད་ཡུལ་དུ་ཆགས་ཐུབ་ཡ་གི་ཐུན་མོང་བའི་དཔེ་ཞིག་བཞག་བྱས་ནས་དེ་དང་འདྲ་བ་དེ་ནི་གཟུགས་ཀྱི་ཕུང་པོ་ཡང་སྒྱུ་མ་ལྟ་བུ་རེད། འོ་ད་ག་ནང་བཞིན་གྱི་ཚོར་བའི་ཕུང་པོ། འདུ་ཤེས། འདུ་བྱེད། རྣམ་ཤེས་དེ་ཕུང་པོ་ལྔ་པོ་དེ་ད་སྒྱུ་མ་ལྟ་བུ་རེད་ཟེར་ཡོང་དུས་ད་ཞེན་རྒྱུ་ཞེན་ཉན་གྱི་མ་རེད། ཆགས་ཉན་གྱི་མ་རེད། དེ་ལ་བདེན་པར་འཛིན་རུང་གི་མ་རེད། ག་རེ་ཟེར་བདེན་པར་འཛིན་འོས་པ་དང་ཞེན་དུ་འོས་པའི་གི་ཆོས་ཚང་ཡོད་མ་རེད། དེའི་ཕྱིར་ན་གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་ཟེར་དུས་གཟུགས་ཀྱི་ཕུང་པོ་སྒྱུ་མ་དང་འདྲ་བ། ཚོར་བའི་ཕུང་པོ་སྒྱུ་མ་དང་འདྲ་བ། འོ་འདུག་སེ་འགྲེལ་བཤད་དགོས་ཀྱི་ཡོད་རེད། ད་བསྡུས་ཡོང་དུས་ཕུང་པོ་ལྔ་པོ་ཟེར་བཞག་ནས་གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས། སྒྱུ་མ་གཞན་དང་ཕུང་པོ་གཞན་དུ་མི་བྱེད་པ་ཟེར་ཡོང་དུས་སྒྱུ་མ་ཉིད་ཕུང་པོ། ཕུང་པོ་ཉིད་སྒྱུ་མ། སྒྱུ་མ་ལས་གཞན་དུ་ཕུང་པོ་མེད། ཕུང་པོ་ལས་གཞན་དུ་སྒྱུ་མ་མེད་ཟེར་ཡ་དེ། ད་ལྟ་ཤེས་རབ་སྙིང་པོ་མདོ་ནང་ལ་ཡ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་ཡ་དེ་གི་འགྲེལ་དེ་གི་དོན་དག་དེ་ཚུར་སྦྱར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཕུང་པོ་ཉིད་སྒྱུ་མ། སྒྱུ་མ་ཉིད་ཕུང་པོ། ཕུང་པོ་ལས་གཞན་དུ་སྒྱུ་མ་མེད། སྒྱུ་མ་ལས་གཞན་དུ་ཕུང་པོ་མེད་པར་ཤེས་དགོས་ཀྱི་རེད། དེ་འདྲ་གཅིག་གི་ཉམས་ལེན་དེ་སོ་སོའི་བསམ་བློ་ནང་ལ་ཡོད་ན་ད་གྲོང་ཆོག་ལ་ཕན་ན་ཡང་གཞན་ལ་ཕན་གྱི་རེད། རང་ལ་ཡང་ཕན་གྱི་རེད། སོ་སོ་ཁ་ཏོན་བྱེད་མཁན་ཡོད་པ་ཡིན་ན་ཡང་དེས་སོ་སོ་ལ་ཕན་གྱི་ཡོད་རེད། སེམས་ཅན་གཞན་གཟུགས་ཅན་གྱི་སེམས་ཅན་གཟུགས་མེད་པའི་སེམས་ཅན་མང་པོ་ཅིག་གིས་ཡིན་གཅིག་མིན་གཉིས་ང་ཚོ་མཐོང་ས་ཅིག་ལ་ཡང་མི་མང་པོ་ཅིག་གིས་གོ་དགོས་ཡ་གཅིག་པུ་མ་རེད། གཟུགས་མེད་པའི་སེམས་ཅན་བར་དོའི་རྣམ་ཤེས་མང་པོ་ཅིག་དེ་བུ་ཡུག་འཚུབ་པ་ནང་བཞིན་ཅིག་ཡོང་བསྡད་ཀྱི་ཡོད་རེད། གཟུགས་མེད་པའི་སེམས་ཅན་ད་དེ་ཚོ་གི་སྣང་བ་ལ་ཡ་ད་ནི་གཅིག་གི་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་རྣམ་པར་ཤེས་པ་ནས་གཞན་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་མེད། མ་རིག་པ་ཟད་པ་མེད་པ་རྒ་ཤི་དེ་འདྲའི་ཕྱིར་དོན་དག་དེ་ཚོ་ཚང་མ་དེ་བློ་ལ་ཡག་པོ་ཅིག་བཅངས་བསམ་བློ་བཏང་ནས་ཇི་བཞིན་དུ་རྟོགས་པ་མེད་ན་ཡང་། ཇི་བཞིན་དུ་རྟོགས་པ་མེད་ན་ཡང་བག་ཆགས་ཅིག་དགོས་ཀྱི་ཡོད་རེད། དེ་རེད་འདུག་བསམ་པའི་གི་བློ་ཡི་ཅིག་གི་འདུ་ཤེས་ཕྱིན་ཅི་མ་ལོག་པ་ཅིག་དེའི་ནང་ལ་འགྲོ་ཐུབ་ན་དེའི་སྟོབས་ཀྱིས་དངོས་པོའི་གནས་ཚུལ་ལ་ཡང་བློ་ཐག་ཉེ་བའི་སྟོབས་ཀྱིས། བློ་དེ་ཕྱིན་ཅི་ལོག་པ་མ་རེད། ཡང་དག་པའི་བློ་ཆགས་ཀྱི་ཡོད་རེད། ཡང་དག་པའི་བློ་ཡིན་ཏེ། ག་རེ་ཟེར་ན། ཕྱིན་ཅི་མ་ལོག་པའི་གི་གནས་ཚུལ་ལ་ཡང་བློ་དེ་ཞུགས་ཡོང་གི་ཡོད་པ་ཡིན་དུས་དེ་འདྲའི་ཕྱིན་ཅི་མ་ལོག་པའི་བློ་དེ། ཡུལ་ཕྱིན་ཅི་མ་ལོག་པ་ལ་ཡང་ཡུལ་ཅན་གྱི་བློ་ཕྱིན་ཅི་མ་ལོག་པ་ཞུགས་པའི་སྟོབས་ཀྱིས་དངོས་པོའི་གནས་ཚུལ་གྱི་མཐུའམ་དེའི་རླབས་ཀྱི་ནུས་པའི་སྟོབས་ཀྱིས། དེ་ནས་དངོས་པོའི་སྟོབས་ཤུགས་ཀྱི་ཡོན་ཏན་གྱིས་རང་ལ་ཡང་ཕན་གཞན་ལ་ཡང་ཕན། ད་ནི་ལྷ་འདྲེ་འབྱུང་པོ་ད་གནོད་ཀྱི་འདུག་གདོན་གྱི་འདུག་ན་གི་འདུག་ཚ་གི་འདུག་བར་ཆད་བྱེད་ཀྱི་འདུག་ཟེར་ཡ་དེ་ཚོ་ཚང་མ་ལ་ཡ་གཅིག་གི་དངོས་དང་བརྒྱུད་ནས་ཕན་གྱི་རེད་ཟེར་ཡ་དེ་ད་གསུང་རབ་དགོངས་འགྲེལ་དེ་ཚོ་ནང་ལོགས་ལ་ཡ་ལན་གཅིག་ཙམ་མ་ཡིན་པ་མང་པོ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་འདི་ཤོ་ལོ་ཀ་དེ་ག་དུས་ཡིན་ན་ཡང་སྐྱོར་བསྡད་ཡ་གཅིག་ད་རིང་གཅིག་པུ་མ་རེད། སྤྱིར་བཏང་ག་དུས་ཡིན་ན་ཡང་གཅིག་གི་སྐྱོར་ཐུབ་པ་ཡིན་ན། གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་། ཕུང་པོ་གཞན་དང་སྒྱུ་མ་གཞན་དུ་མི་བྱེད་པར། སྣ་ཚོགས་འདུ་ཤེས་ཟེར་ཡོང་དུས་ད་ཟབ་རུ་འགྲོ་ཡོང་བ་རེད། ཟབ་རུ་འགྲོ་ཡོང་དུས་སྒྱུ་མ་ལྟ་བུར་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། སྤྲུལ་པ་ལྟ་བུར་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། རྨི་ལམ་ལྟ་བུར་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། སྟོང་པའོ་བསམ་པའི་སྟོང་པའི་བློ་སྟོང་པར་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། སྤྲོས་བྲལ་དུ་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། སྤྲོས་དང་སྤྲོས་མེད། བདེ་དང་མི་བདེ། གཙང་དང་མི་གཙང་། སྟོང་དང་མི་སྟོང་བའི་བློ་མཐའ་དག་ཉེ་བར་ཞི་ཡོང་དུས་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་ཟེར་ཚིག་དེ་ཉེ་བར་ཞི་ཟེར་བའི་སྐབས་སུ་བློ་ཡི་ཅིག་གི་འདུ་ཤེས་ཀུན་རྟོག་ཕྲ་རགས་ཐམས་ཅད་ཞི་བྱས་ནས་སྟོང་པར་འཛིན་པ་དང་ སྟོང་པ་མ་ཡིན་པར་འཛིན་པ། བདེ་བར་འཛིན་པ། སྡུག་བསྔལ་འཛིན་པ། ད་ཅིག་གི་བློ་ཕྲ་རགས་ཀྱི་ནི་མཐའ་དག་ཉེ་བར་ཞི་བ་དེ་ལ་ཉེར་ཞི་ཟེར་བཤད་ཡོང་དུས། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི། སྤྱོད་པ་ཟེར་དུས་དེ་ཉམས་ལེན་བྱེད་དགོས་རེད་ཟེར་ཡོད། ད་ང་ཚོ་ཉི་མ་རེ་རེ་བཞིན་དུ་འགྲོ་འདུག་སྤྱོད་ལམ་གང་གི་སྐབས་སུ་ཡིན་ན་ཡང་རེད། ཁ་ཏོན་བསགས་ན་ཡང་རེད། ཅིག་སྐོར་བ་བྱེད་ན་ཡིན་ན་རེད། ཅིག་དགེ་རྩ་ག་རེ་སྒྲུབ་པ་ཡིན་ན་ཡང་། དེ་འདྲའི་གི་འདུ་ཤེས་དང་དེ་ཡི་བློ་དང་དེ་ཡི་བསམ་བློ། དེ་ཡི་ཅིག་གི་བློ་སྟོབས་དེ་རྟག་པར་སེམས་ལ་བཞག་ཐུབ་ན། དེ་ལ་ཡང་ཉེ་བར་ཞི་སྤྱོད་པ་ཟེར་འདུག་བ། ས་པ་ད་པ་སྤྱོད་པ་ཟེར་ཡ་དེ་ཉམས་སུ་ལེན་དགོས་རེད། དེ་ལ་བསམ་བློ་བཏང་དགོས་རེད། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ག་རེ་བྱས་པ་ཡིན་ན་ཡང་དེ་གི་ཉམས་ལེན་ནང་ལ་འགྲོ་ཐུབ་དགོས་རེད་ཟེར་ཡ་ཚིག་དེ་ཉེ་བར་ཞི་སྤྱོད་པ་འདི་ནི་ཟེར། འོ་དེ་འདྲའི་གི་རྒྱུད་ལྡན་གྱི་གང་ཟག་དེ། དེ་འདྲའི་གི་ཉམས་ལེན་དེ་འདི་ནི་ཨ་ནི་ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པ་རེད་ཟེར་དུས།8000པའི་དོན་དག་ཡང་དེ་ནང་ཚང་བསྡད་ཡོད་རེད། དེ་རེད། ཡིན་དུས་ད་ང་ཚོ་གྲོང་ཆོག་འགྲོ་གི་ཡོད་རེད། ཞབས་བརྟན་བྱེད་ཀྱི་ཡོད་རེད། དགོས་ཀྱི་རེད་བ། ང་ཚོ་ལ་དགོས་ཀྱི་ཡོད་རེད། ད་ཞབས་བརྟན་དགོས་ཀྱི་རེད། རིམ་གྲོ་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་འདུ་ཤེས་འདི་འདྲ་ཅིག་དང་བསམ་བློ་འདི་འདྲ་ཅིག་ནང་ལོགས་ལ་ཡང་བློ་དེ་འཇོག་ཐུབ་ན། དེ་ནས་8000པ་ཀློག་པའི་གི་རང་གཞན་མང་པོ་ཅིག་ལ་ཕན་ཐོགས་ཡ། སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་སྐོང་ཐུབ་ཡ། སེམས་ཅན་གྱི་རེ་འདོད་སྐོང་ཐུབ་ཡ། འོ་ཅིག་གི་ལྷ་དང་ཀླུ་བདུད་ཀྱི་འབྱུང་པོ་ཐམས་ཅད་ལ་ཡང་ཕན་ཐོགས་ཡ་གི་ནུས་པ་དེ་ག་འདྲ་ཞིག་དགོས་ཟེར་ན། བློ་དོན་གྱི་སྟེང་ལ་ཡང་ཉེ་བར་གཞོལ་དགོས་ཀྱི་ཡོད་རེད། བློ་དོན་གྱི་སྟེང་དུ་ཉེ་བར་གཞོལ་མ་ཐུབ་ན། དེ་ག་ཙམ་ཉི་མ་ཉིན་གང་ཅིག་འབུམ་རྒྱས་འབྲིང་བསྡུས་གསུམ་ཀློག་བསྡད་པ་ཡིན་ན་ཡང་བྱིན་རླབས་ཅིག་ད་ཐོབ་སྲིད་ཀྱི་རེད་དེ། ཡིན་ན་ཡང་གཞུང་ཁོ་རང་ནས་གསུངས་པའི་གི་ཕན་པ་རླབས་པོ་ཆེ། ནུས་པ་རླབས་ཆེ་བ་ཅིག་གི་ཐོག་ནས་རང་གཞན་མང་པོ་ཅིག་ལ་ཕན་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲ་དེ་ཀ་ངས་རྟག་པར་ཞུ་གི་ཡོད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་དུ་བྱེད་པ་ཟེར་ཡ་དེ་ང་ཚོ་བརྗེད་ཉན་གྱི་མ་རེད། དེ་ག་དུས་ཡིན་ན་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཟེར་ཡ་ཚིག་དེ་ནང་ན་སྐྱབས་འགྲོ། སེམས་བསྐྱེད། བདག་མེད་པ་རྟོགས་པའི་ཤེས་རབ། འོ་སྟོང་ཉིད་རྟོགས་པའི་གི་བློ། ཏིང་ངེ་འཛིན་ལ་སོགས་པའི་གི་མདོར་ན་གཅིག་གི་ལམ་གྱི་ཡོན་ཏན་ཐམས་ཅད་དེ་མ་བརྗེད་པ་བྱས། དེ་སེམས་ལ་ཡང་ནས་ཡང་དུ་བཅངས། དེ་ལ་གོམས་པ་འདྲིས་པ་དེ་འདྲ་ཞིག་བྱེད་ཐུབ་པ་ཡིན་ན། དེ་ནི་ཁ་ཏོན་བསགས་པ་དང་རིམ་གྲོ་བྱེད་པ་དང་ཞབས་བརྟན་བྱེད་ཡ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་གི་ཕན་པ་མི་ཡོང་བ་སྲིད་ཀྱི་མ་རེད། འོ་དེ་འདྲ་ཡིན་དུས་ད་འདི་གཅིག་གི་ཆབ་གསང་། ད་ང་ཚོ་འདི་ཆབ་གསང་བྲོ་ཡག་གི་ཚིག་ཆགས་རོགས་ད་དེང་སང་། དེ་ཡིན་ན་འདི་ཆབ་གསང་བྲོ་ཡག་གཅིག་པུ་ད་མ་རེད། དེ་ཡིན་ན་ཡང་ད་ཅིག་གི་བསམ་བློ་ཞིག་བཏང་ནས། འོ་འདི་འདྲ་ཞིག་འདུག་བསམ་པ་ཡིན་ན། དེ་གསུང་གི་གསུང་གི་སྐོར་བ་ལ་ཕེབས་པ་ཡིན་ན་རེད། ཆབ་གསང་ལ་ཕེབས་པ་ཡིན་ན་རེད། ག་དུས་སྐབས་ལ་ཡིན་ན་ཡང་དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་བྱས་ནས། ད་ཡ་གི་རེ་ཞུ་ངོ་ལ་ཡ་གཟིགས་རྟོག་ཕུལ་ཡ་དེ་རེད། ལགས་སོ།